ང་བོད་པ་ཡིན་པས་བསོད་ནམས་ཆེ། ང་བོད་རིགས་ཡིན་པས་སྤོབས་པ་ཆེ། ང་བོད་པ་ཡིན་པས་བསོད་ནམས་ཆེ། ང་བོད་རིགས་ཡིན་པས་སྤོབས་པ་ཆེ་ཞིག་ཡོད། ཡ། ཨ་ནི་འཛམ་གླིང་ཕྱོགས་མཐའ་ཁག་ལ་བཞུགས་པའི་ངེད་ཀྱི་བརྙན་ཐུང་གསན་གཟིགས་གནང་མཁན་དྲ་གྲོགས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། དུས་གསུམ་བདེ་ལེགས། རྣམ་པ་ལྷན་རྒྱས་ཚོ་ཚང་མ་བདེ་པོ་ཡིན་ཤག་རེད། ང་དང་ངའི་བུ་མོ་ཆོས་སྐྱིད་ནང་མི་ཚང་མ་བདེ་པོ་ཡིན། ད་ད་རིང་ངའི་བརྙན་ཐུང་འདི་ཁྱེད་རང་ཚོ་བརྙན་ཐུང་དམིགས་བསལ་ཞིག་ཆགས་ཀྱི་འདུག་རེད་བ། ཁྱེད་རང་ཚོ་ངེད་ཀྱི་གང་གི་པར་འདི་ལ་ལྟ་ནས་ཧ་གོ་རེད་བསམ་གྱི་འདུག་རེད་བ། ད་ད་རིང་ངའི་བརྙན་ཐུང་འདི་གསལ་བསྒྲགས་ཀྱི་ཚུལ་ཞིག་ཡིན་རེད་བ། རྣམ་པ་ལྷན་རྒྱས་ཚོ་ལ་ད་འདི་ཁྱབ་བསྒྲགས་འདྲ་བོ་ཞིག་རེད་བ། མ་རེད། ཁྱབ་བསྒྲགས་ལབ་དགོས་རེད་བ། ད་འདི་སྔོན་གྱི་ངའི་བརྙན་ཐུང་འདི་ཨ་ནི་རྩིས་རྒྱག་དེ་རེད་བ། མི་གི་པེ་ཤག་ཞལ་འདེབས་གནང་རྒྱུ་འདི་གི་སྐོར་ལ་ངེད་ཀྱི་བརྙན་ཐུང་བཟོས་དུས། འདི་ཁྱེད་རང་ཚོ་གི་པེ་ཤག་ག་རེ་ག་རེ་སྤྲད་ཡིན་པ། ག་ཚོད་ག་ཚོད་སྤྲད་ཡོད་པ་རེད་བ། ས་ཆ་ག་བ་ག་བ་ནས་སྤྲད་ཡིན་ཚང་མ་ཁྱེད་རང་ཚོ་ལ་ངེད་ཀྱི་འགྲེལ་བཤད་རྒྱག་ཡོད་རེད་བ། ཨ་ནི་ངས་མི་དེ་ལ་ཞལ་འདེབས་དེ་སྤྲད་ཚར་ཡིན། ཨ་ནི་ཁྱེད་རང་ཚོ་ང་ལ་ཐད་ཀར་ངའི་ཁ་པར་ཨང་གྲངས་བཞག་ཡོད། ལྷག་པ་དང་ཆད་པ་ཡོད་ན་ང་ལ་ཐད་ཀར་འབྲེལ་བ་གནང་རོགས་བྱེད་ལབ་དུས་སུ་གཅིག་གིས་ང་ལ་ཁ་པར་སླེབས་མ་སོང་རེད་བ། ཨ་ནི་པེ་ཤག་དེ་ཏག་ཏག་ཡིན་རག་ཡོད་བསམ་གྱི་འདུག་རེད་བ། ད་དུང་ལྷག་པ་དེ་འདྲ་ཡོད་ན་ཁྱེད་རང་ཚོ་ང་ལ་འབྲེལ་བ་གནང་རོགས་གནང་། ད་ད་རིང་ངའི་བརྙན་ཐུང་འདི་ཨ་ནི་ཇ་བོད་ཇ། ང་ཚོ་ད་ཇ་བོད་ཇ་ལབ་ན་བོད་པ་གི་ད་ཡོད་ན་མེད་ན་ཅིག་རེད་བ། ང་ཚོ་པགས་ཟ་དུས་ཡིན་ན་རེད། ཇ་བོད་ཇ་འཐུང་ཡས་ཀྱི་ང་ཚོ་ལ་གོམས་གཤིས་ཡོད་རེད་བ། ད་ཉེ་ཆར་ད་དེ་འདྲ་ལྡི་ལི་དང་དེ་ཚོ་ལ་ཉོ་ཡ་འདུག་བ། ཡ་དེ་འདྲ་ཇ་བོད་ཇ་པེ་ཀེ་ཊི་ཅིག་རེད་བ། འདི་པེ་ཀེ་ཊི་འདི་མང་པོ་བཏུང་ན་ཡང་ཀེན་སར་ཆགས་ཡ་རེད་ལབ་ཡ་དེ་འདྲ་འདུག་བ། ཡ་དེང་སང་ཇ་བོད་ཇ་དེ་འདྲ་འདུག་བ། འདི་མིན་པ་ཡང་དེང་སང་ཇ་བོད་ཇ་གསར་བ་ཞིག་ཐོན་ཤག་རེད་བ། འདི་ང་ནང་ལ་རེད་བ། ལ་དྭགས་ལ་ར་ངའི་ནང་ལ་ང་ལ་སླེབས་ཤག་རེད་བ། རྔན་པ་འདྲ་བོ་ཞིག་རེད། ད་འདི་ངས་དེ་རིང་ཇ་བོད་ཇ་འདི་ང་ཐེངས་མ་དང་པོ་བཏུང་གི་ཡོད་རེད་བ། ཐེངས་མ་དང་པོ་འདི་བོག་སི་དེ་ངས་ཀྱི་རེད་བ་ཨོ་པན་བྱེད་ཀྱི་ཡོད་རེད་བ། མཉམ་དུ་འདི་བོག་སི་འདི་ད་ངས་ཀྱི་རྒྱུན་རིང་པོ་ཞིག་བརྙན་ཐུང་བཟོ་ཐུབ་མ་སོང་། ག་ལབ་ན་ང་འདི་བེག་ནང་ལ་ལྷག་ཤག་རེད་བ། ཏེས་ངས་ཀྱི་འདི་བེག་འདི་ནང་ལ་ལྷག་དུས་འདི་ཏེས་ཤོག་སྒམ་འདི་ཏེས་འཕྲོ་བརླག་འགྲོ་ཤག་ར། ཏེས་ཚང་མ་ལ་དགོངས་འགལ་མེད་པ་ཞུ། འདི་ནང་ལོགས་ལ་རེད་བ། ཇ་བོད་ཇ་འདི་གི་ནང་ལོགས་ལ་ཁོ་ཚོ་ཇ་པ་ཏི་བརྒྱད་འདུག་རེད་བ། ཇ་ཚྭ་དང་ད་འོ་ཚྭ་འོ་མ་རེད། འདི་ཇ་བོད་ཇ་བཟོ་ཡ་ལ་རེད་བ། འདི་པེ་ཀེ་ཊི་ཁྱོན་བསྡོམས་བརྒྱད་བརྒྱད་བྱས་ནས་རེད་བ། 16་འདུག་རེད་བ། ད་ཡིན་ཡང་ཁོ་རང་ཚོ་ད་ང་ཚོ་ཇ་བོད་ཇ་བཟོ་དུས་འདི་ཇ་པ་ཏི་འདི་དང་གཅིག་རེད་བ། ཇ་པ་ཏི་གི་འདི་དང་ཨ་ནི་འདི་བཟོ་ར། ཇ་སོབ་འདི་དང་འདི་ཨ་ནི་ག་རེ་ད་ཚྭ་དང་འདི་བྱེད་དགོས་སེཊ་གཅིག་བཟོ་ར། ཁྱོན་བསྡོམས་བརྒྱད་འདུག་ར། ཐེངས་མ་བརྒྱད་བཏུང་ཡོད་ས་རེད། འདི་ད་ལྟ་པེ་ཀེ་ཊི་འདི་འདྲ་འདྲ་བོ་ཞིག་འདུག་ར། རྣམ་པ་ལྷན་རྒྱས་ཚོ་དེ་བོད་ཇ་ལབ་ནས་ཡོད། བོད་ཇ་ལབ་ནས་བྲིས་ཤག་ར། འདི་མིང་དེ་ད་འདི་བཟོ་མཁན་མིང་བྱོས་ར་དེ། དོ། མིང་འདི་ལ་ག་རེ་ཤག་ལབ་ན་དུད་སྒྲོན་རེད་ཤག་ར། དུད་སྒྲོན། འདི་བོད་ཇ་རེད་བ། འདི་བཟོ་མཁན་འདི་བོད་པ་རེད་ཤག་རེད་བ། ཨ་ནི་འདི་ངེད་ཀྱི་ད་ལྟ་གློག་རྡུལ་འདི་ཨག་གླིང་ཀེམ་ནམ་བར་8་ནས་བཟོས་ཀྱོག་རེད་ཤག་འདི་ནང་ལ་བཟོས་ཡོད་ས་རེད། ཨ་ནི་ཁྱེད་རང་ཚོ་འདི་ཡང་ཁོ་རང་ཚོ་གི་ཁ་པར་ཨང་གྲངས་དང་ཁོ་རང་ཚོ་གི་ར་ད་ངོ་དེབ་དང་མང་པོ་འདུག་ར་བ། འདི་ཚོ་ཐོག་ལ་ངེད་ཀྱི་འདི་ན་བཞག་གོ་རེད་བ། ངེད་ཀྱི་ད་ལྟ་ཌི་སི་ཀི་རིབ་ཤན་ལ་བཞག་གོ། ཨ་ནི་ཁྱེད་རང་ཚོ་ཐད་ཀར་འབྲེལ་བ་གནང་རེད་བ། ཨ་ནི་ཁ་པར་ཨང་གྲངས་ཐོག་ལ་འབྲེལ་བ་གནང་ཡས་འདུག་རེད་བ། ཨ་ནི་ཁྱེད་རང་ཚོ་གང་མང་མང་འདི་བོད་ཇ་དེ། ཨ་ནི་ཁྱེད་རང་ཚོ་མངགས་དང་རེད་བ། ཨ་ནི་ག་འདྲས་འདུག་ལྟ་དང་རེད་བ། ང་ད་དེ་རིང་ཐེངས་མ་དང་པོ་གཏོང་གི་ཡོད། ཨ་ནི་འདི་ཇ་བོད་ཇ་འདི་ད་དེ་རིང་ད་ལྟ་དེ་པེ་ཀེ་ཊི་འདི་ད་ངའི་ལག་པ་ལ་ཏེ་འཕྲོ་བརླག་འགྲོ་ཤག་རེད་བ། གཞན་པ་དེ་བོད་ཇ་ལབ་ནི་རེད་བ། དཔེ་མི་སྲིད་ཡག་པོ་བཟོས་ཤག་དེ་མིང་བྲིས་དོ་ད་དེ་དུད་སྒྲོན་ལབ་ནི་རེད་བ། དེ་པེ་ཀེ་ཊི་འདི་འདྲའི་འགྲོ་ཤག་ད་ར། ཨོ་ཁེ། ད་འདི་ནང་ལོགས་ལ་ར་པེ་ཀེ་ཊི་ཁྱོན་བསྡོམས་ནི་འདི་འདུག་རེད་བ། ད་ལྟ་ག་ལ་16་འདུག་16་རེད་བ། ད་ལྟ་ག་ལ་འོ་ད་ཇ་པ་ཏི་ལ་འོ་ད་ཇ་སོབ་ལ་ཡོད་ར། ཇ་སོབ་ཇ་བོད་ཇ་བཟོས་ཇ་སོབ་དགོས་ར། འདི་གི་ད་ཀ་ལར་སྟོན་ཡ་འདྲ་བོ་ཞིག་མ་རེད། འདི་བརྒྱད་འདུག་ར། ཨ་ནི་འོ་མ་དང་ད་ཚྭ་དང་ཚང་མ་བླུགས་རྒྱུ་བརྒྱད་འདུག་ཁྱོན་བསྡོམས་16་འདུག་ར། ད་འོ་འདི་འདྲ་རེད་ཤག་འདི་གི་ཨ་ནི་ཝེཊ་འདྲ་བོ་ཞིག་ར། ག་རམ་80་མ་ཤི་མི་འདུག་མ་རེད། ཨ་ནི་དེ་ལ་ད་ཁོ་རང་། འདི་ལས་སླ་པོ་ཞེ་པོ་རེད་ཤག་ར། འདི་ག་འདྲ་བཟོ་སྟངས་ག་ནས་པ་འདི་ནི་ཚང་མ་ང་ལས་ཡག་ག་ཧ་གོ་གི་རེད་བསམ་གྱི་འདུག་ར། བོད་ཇ་བཟོ་སྟངས་ཚང་མ་ཤེས་དགོས་ར། ཡིན་ན་འདི་ལ་ཡང་ཁུ་པི་ཡ་གཅིག་འདུག་ར། འདི་བསུབ་དགོས་མི་འདུག་ད་རེད་བ། ང་ཚོ་ཇ་བོད་ཇ་མར་བླུགས་ནས་བསུབ་དགོས་ཡོད་བ། འདི་བསུབ་དགོས་མི་འདུག་རེད་བ། འདི་ཆུ་ཚ་བོ་ནང་ལོགས་ལ་ར། ཨ་ནི་འདི་པ་ཏི་འདི་བླུགས་རེད་བ། པ་ཏི་འདི་བླུགས་ཚར་བའི་རྗེས་ལ་ཨ་ནི་འདི་ད་སོ་སོ་པ་ཏི་འདི་ཇ་འདི་ག་ཚོད་གར་པ་བཟོ་གི་ཡིན་པ་སོ་སོ་ལག་པ་རེད། འདི་ད་མང་པོ་བཞག་ན་ནི་ཁོ་གར་པ་ཆགས་འགྲོ་གི་རེད། ཏོག་ཙམ་བཞག་ནས་ཀ་ལར་ཐོན་པ་དང་བཏོན་ན་ནི་ཁྱེད་རང་ཚོ་ནོར་མལ་ཆགས་འགྲོ་གི་རེད། ཨ་ནི་མཉམ་དུ་འདི་པེ་ཀེ་ཊི་གཞན་པ་འདི་བླུགས། འདི་ནང་ཚྭ་དང་འོ་མ་ཚང་མ་འདུག་ར། ཨ་ནི་དཀྲུག་དཀྲུག་ཅིག་བཏང་། ཨ་ནི་ཇ་བོད་ཇ་འདི་ཞིམ་པོ་བྱས་ནས་ཁ་མར་ཁུ་བཞིན་བཏུང་ཡ་རེད་ཤག་ར། ཡ་ཡ་ནི་ད་ངེད་ཀྱི་རྣམ་པ་ལྷན་རྒྱས་ཚོ་ར། ངས་ད་ལྟ་ཅིག་བཟོས་དགོས་ར། ཇ་བོད་ཇ་འདི་ད་བཟོས་ནས་ར་ང་ཚོ་ཚང་མ་མཉམ་དུ་བཏུང་དགོས་ར། ད་ག་འདྲས་བཏུང་གི་ལྟ་འོ། ད་རིང་ང་ཐེངས་མ་དང་པོ་བཏུང་གི་ཡོད་ར། དུད་སྒྲོན་ལགས་ཀྱི་ཇ་བོད་ཇ་འདི་ང་ལ་རྔན་པ་སླེབས་པ་ལ་དང་པོ་ཐུགས་རྗེ་གནང་ལབ་ཡིན་ར། རྒྱ་ཤོག་བརྒྱད་པ་ནང་མི་གཅིག་གི་རེད་ཤག་ར། ཨག་གླིང་ལ་བསྡད་མཁན་གྱི་ར། ཁོ་རང་ཚོ་ཁ་པར་ཨང་གྲངས་འདུག་ཚང་མ་འདུག་ར། ཁྱེད་རང་ཚོ་འབྲེལ་བ་གནང་ན་ཁོ་རང་ཚོ་གི་བསྐུར་ཡོང་གི་རེད། ས་ཆ་ག་བ་ཡིན་ན་བསྐུར་ཐབས་བྱེད་ཀྱི་རེད་ར། ཡ་ཡ་ཨིན་འདྲ་འགྲོ་བཞིན་ཡ་ནི་ཇ་བོད་ཇ་ ཚང་མ་ཇ་བོད་ཇ་འཐུང་ག་ཕེབས་ཤོག་རོ། ཡ་ཡ་ནི་ཚང་མ་ལོ་མུ་མཐུད་ནས་གཟིགས་རོགས་གནང་། ངས་ཇ་བོད་ཇ་ཞིམ་པོ་ཞིག་བཟོ་གོ་རོ། ཡ་ནི་ཚང་མ་བཀྲ་ཤིས་བདེ་ལེགས། ཡ་ཨ་ནི་ཚང་མ་ལོ་ད་དེ་ད་ལྟ་ཇ་བོད་ཇ་དེ་ར། ཨ་ནི་པེ་ཀེ་ཊི་འདི་འདྲ་སོ་ད་ངས་བེག་ནང་བླུགས་འཕྲོ་བརླག་འགྲོ་ཤག་ར། དགོངས་འགལ་མེད་པ་ཞུ། ཨ་ནི་དེ་འདྲ་འགྲོ་བྱས་ད་འདི་ནང་ལོགས་ལ་ཨ་ནི་པེ་ཀེ་ཊི་དེ་གཅིག་འདྲ་ཞིག་ཐུབ་ར། འདི་ནང་ལ་ཨ་ནི་འོ་རྩམ་བྱས་ཨ་ནི་ཚྭ་དང་ཚང་མ་འདི་ནང་ལ་པེ་ཀེ་ཊི་ནང་འདུག་ར། ཨ་ནི་ད་འདི་ལས་ར་ཨ་ནི་གཅིག་འདི་འདྲ་ཞིག་ཐུབ་ར། འདི་ཇ་སོབ་ར། ད་འདི་ང་ཚོ་གི་ཆུ་བསྐོལ་ནང་ལ་འདི་བླུགས། ཨ་ནི་འདི་སོ་སོ་ག་ཚོད་གར་པ་བཟོས་ཡིན་པ་ད་འདི་སོ་སོ་དུས་ཚོད་ཏག་ཏག་བྱས་ར། འདི་ག་ཚོད་མང་ང་བླུགས་ན་ནི་ཨ་ནི་ཁ་ར་ཆགས་འགྲོ་ར། འདི་ད་ཧ་ཡང་འགྲོ་ཆེ་བོ་བྱས་ཨ་ནི་མཉམ་དུ་ཡང་ཇ་དམ་གཅིག་དེ་འདྲ་བཟོས་ན་ཡང་འདི་འདྲ་གཉིས་བླུགས་ན་ཨ་ནི་དེ་ཇ་དམ་འགྲོགས་དུས་ཡོང་གི་རོ། འོ་ད་དེ་ཀ་ལར་ཅན་བྱེད་ཀྱི་འདུག་ཀ་ལར། འདི་བྱས་ལ་ཨ་ནི་པེ་ཀེ་ཊི་གཞན་པ་དེ་ར་བ་ཁ་ཕྱེ་ནས་ར་བླུགས། ཨ་ནི་དཀྲུག་དཀྲུག་བཏང་འཐུང་ཡ་གཅིག་པུ་རེད། འདི་ལ་ཇ་བསྲུབ་དགོས་ཡ་དེ་འདྲ་ཁྱེར་དགོས་ཡོད་མ་རེད་ད་འདི། ནི་ས་ཆ་ག་པར་འགྲོ་ན་ར་འགྲུལ་པ་ལ་ར་བ་ད་ཡང་མ་འགྲོ་ངེས། འདི་ཚོ་ལ་དཔེ་བདེ་བོ་དང་དོག་བདེ་བོ། ཨ་ནི་ང་ཚོ་ཇ་ཐུར་བཏུང་ཡ་ཡིན་འགྲོ། པ་ཟ་ཡ་ཡིན་འགྲོ། ཁྱེར་ཆོག་ཆོག་འགྲོ་ཞིག་དེ་པེ་ཀེ་ཊི་གཅིག་འདི་འདྲ་ཞིག་དེ། ད་འདི་ནང་ལ་ཡོད་རེད། ཚྭ་དང་ཚང་མ་ར་བ། ཚྭ་དང་འོ་མ་དང་འདི་ཚོ་ཚང་མ་དེ་འདི་ནང་ལ། ཨ་ནི་ཁ་ཐུག་བླུགས། ད་ཚར་རེད་ད། ད་འདི་བྱས་ལ་ཨ་ནི་དཀྲུག་དཀྲུག་བཏང་ཡ་གཅིག་པུ་རེད། ད་འདི་དཀྲུག་དཀྲུག་བཏང་རོ། འདི་ད་འདི་སོ་སོ་ག་ཚོད་དགོས་ཡོད་ན་དེ་བཞག་ད་ཀ་ལར་ཐོན་ཡོང་གི་འདུག་འདི་བྱས་ལ་དཀྲུག་དཀྲུག་བཏང་རོ། ད་ཇ་བོད་ཇ་ཞིམ་མདོག་ཁ་པོ་ཆགས་འདུག་ད་ཀ་ལར་ཅན་བྱེད་ཡོང་གི་འདུག་ཇ་བོད་ཇ་འདི་ད་ཞིག་ད་རིང་། འདི་ཇ་བོད་ཇ་འདི་ང་ཐེངས་མ་དང་པོ་བཏུང་གི་ཡོད་ད་ར། འདི་པེ་ཀེ་ཊི་འདི་ཁྱེད་རང་ཚོ་ཡང་། ཡ་ཨ་ནི་ད་གོ་ཚོད་ཅིག་སོ་སོ་གི་ར། ཇ་ཀ་ལར་ཏག་ཏག་འགྲོ་བྱེད་མ་རེད། དཀྲུག་དཀྲུག་ཡག་པོ་ཅིག་བཏང་ར་བ། དཀྲུག་དཀྲུག་སྤུས་གཙང་བཏང་བྱས་པའི་གཞན་ལ། ཇ་དེ་བཏུང་ད་ཞིམ་པོ་དཔེ་ཡོང་ས་དེ། མ་བཏུང་ཡ་ལ་ཆོས་རྒྱག་ར། ཆོས་ད་དེ་རིང་ཇ་དེ་ཐེངས་མ་དང་པོ་བཏུང་གི་ཡོད་ད་ར་བ། ཁྱེད་རང་ཚོ་འདི་ཇ་དེ་འཐུང་ན་དཔེ་མི་སྲིད་ཞིམ་པོ་འདུག་ད། ཝའོ་རེད་ཤག་ར། འདོད་སྒྲོན་གྱི་ཨ་ནི་ཇ་དེ་ར་བ། དཔེ་མི་སྲིད་ཡག་པོ་འདུག་ར། Thank you། ཨ་ནི་ང་ལ་འདི་ཇ་ག་ཅིག་རྔན་པ་སྤྲད་པ་དེ་དཔེ་དགའ་བོ་བྱུང་། བོད་ཇ་དཔེ་མི་སྲིད་ཞིམ་པོ་འདུག་ར། པག་རོ་དང་ད་ཇ་ཐུར་འགྲོ་བཏུང་བྱས་ན་ད་དཔེ་མི་སྲིད་ཞིམ་པོ་ཡོང་ས་རེད་ད་ར་འདི། འདི་འགྲུལ་པ་འགྲོ་ཡག་མ་ད་ཊུ་རི་སི་ཊི་འགྲོ་ར། ཡག་མ་འགྲོ་ངེས་ན་ར་དོག་བདེ་བོ་ཀེ་རི་བྱེད་ལས་སླ་བོ་འགྲོ་ཞིག་འདུག་ར། ཁྱེར་བདེ་བོ་འགྲོ་ཞིག་མ་རེད། བོག་སི་ཆུང་ཆུང་བྱས་འདི། བོག་སི་ཆུང་ཆུང་ཁྱེར་བདེ་བོ་འདུག་ར། དེ་བོག་སི་དེ་ཨ་ནི་ལྗིད་ཁོག་འདུག་ག་རམ་80་མ་ཞིག་མི་འདུག་འདི་ནང་ལོགས་ལ་པེ་ཀེ་ཊི་ཁྱོན་བསྡོམས་16་འདུག་ར། ཇ་དཔེ་མི་སྲིད་ཞིམ་པོ་ཝའོ་རེད་ཤག་ར། འདོད་སྒྲོན་ཁྱེད་རང་གི་ནང་མི་ཚང་མ་ལ་ཐུགས་རྗེ་གནང་། ཇ་དཔེ་མི་སྲིད་ཞིམ་པོ་འདུག་ཨ་ནི་པེ་ཀེ་ཊི་དེ། བོད་ཇ་དེ་དངོས་གནས་འོ་རང་ཧ་ལས་པ་གི་ད་བོད་པ་གི་བོད་ཇ་ལབ་ན་དངོས་གནས་ང་ཚོ་ད་པག་ཟ་ན་ཇ་ཐུར་བཏུང་ན་ཁ་ཟ་རོ། འདི་ལ་ཇ་སྡོང་མོ་ནང་བསྲུབ་དགོས་ཡ་དེ་འདྲ་མི་འདུག་རོ། ཇ་ཆུ་ཁོལ་མ་ཞིག་ཡོད་ན་བཟོས་ཆོག་ཆོག་རེད་ཤག་ནི་ཡང་མ་འགྲུལ་པ་འགྲོ་མཁན་དེ་ཚོ་དཔེ་མི་སྲིད་ཀྱི་ལས་སླ་བོ་ཇ་བོད་ཇ་བཟོ་ཐུབ་པ་རེད་ཤག་རོ། ཁྱེད་རང་ཚོ་དེ་སྒང་ལ་ཁ་བྱང་དེ་ཚོ་ཚང་མ་བྲིས་ཤག་རོ། ཨ་ནི་ངས་དེ་ཁྱེད་རང་ཚོ་ལ་ཌི་སི་ཀི་རིབ་ཤན་ལ་བཞག་དགོས་རོ། ཨ་ནི་ཁོ་རང་གི་ ཁ་པར་ཨང་གྲངས་དང་ཚང་མ་འདི་ན་འདུག་རོ། འདི་ཚོ་ངེད་ཀྱི་ཌི་སི་ཀི་རིབ་ཤན་ན་བཞག་བཞག་གོ། ཇ་བོད་ཇ་འདི་དངོས་གནས་དཔེ་མི་སྲིད་ཞིམ་པོ་འདུག་ད། ཁྱེད་རང་ཚོ་མངགས་རོགས་གནང་། ངེད་ཀྱི་ཡུ་ཊུབ་ལྟ་མཁན་ཚང་མ་ལོ། ཁྱེད་རང་ཚོ་ཁོང་ཚོ་རྒྱབ་སྐྱོར་གནང་རོགས་བྱེད་རོགས། ཁོ་རང་ཚོ་ནང་མི་ལ། འདི་ལ་ཇ་བོད་ཇ་འདི་མངགས་ཐུབ་ན་དཔེ་མི་སྲིད་ཡག་པོ་འདུག་རོགས། ཡ་ཡ། ཨ་ནི་ཚང་མ་ལོ། ད་ངེད་ཀྱི་བརྙན་ཐུང་ལྟ་མཁན་ཚང་མ་ལ་ལོ། ཐུགས་རྗེ་གནང་། ཁྱེད་རང་ཚོ་གི་ད་རྒྱབ་སྐྱོར་ལ་བརྟེན་ནས་ར། ད་ལྟ་29K་འདྲ་བོ་ཞིག་སླེབས་སོང་ར། 29K600་འདྲ་བོ་ཞིག་སླེབས་ཤག་ར། ད་ལྟ་29606་འདྲ་བོ་ཅིག་དང་5་འདྲ་བོ་དེ་འདྲ་སླེབས་བསྡད་འདུག་ར། སབ་སི་ཀ་རའི་བར་ད་ལྟ་འཕར་གྱི་མི་འདུག་ག་ལ་ང་བི་ཌི་ཡོ་བླུག་ཐུབ་ཀྱི་མི་འདུག་ར། བརྙན་ཐུང་བཟོ་ཐུབ་ཀྱི་མི་འདུག་ད་ལྟ་ངེད་ཀྱི་བརྙན་ཐུང་ལྟ་མཁན་གསར་པ་ཡིན་ན་ཁྱེད་རང་ཚོ་ཨ་ནི་རྒྱབ་སྐྱོར་གནང་རོགས་གནང་ར། ཨ་ནི་ངའི་མིང་ལ་བསྟན་ཚེ་དཔལ་རེད་ར། ཨ་ནི་ངེད་ཀྱི་ཡུ་ཊུབ་ཆེ་ནལ་མིང་ལ་བསྟན་ཚེ་དཔལ་ཝི་ལོག་ཨ་ནི་ང་དང་ངའི་བུ་མོ་ཡུ་ཊུབ་ཆེ་ནལ་རེད། ཨ་ནི་རྣམ་པ་ལྷན་རྒྱས་ཚོ་ཁྱེད་རང་ཚོ་ཧ་ལས་པ་རྒྱབ་སྐྱོར་ཡག་པོ་གནང་གི་འདུག་ར། ཨ་ནི་ངའི་བརྙན་ཐུང་ལྟ་མཁན་གསར་པ་ཡིན་ན་སབ་སི་ཀ་རའིབ་བྱེད་བཞག་རོགས་བྱེད་ར། ཨ་ནི་སའིཌ་ལ་ཡོད་རྒྱུ་གི་བ་ཊན་འདི་མནན་བཞག་རོགས་བྱེད། དྲིལ་བུ་འདི་བཏང་བཞག་རོགས་བྱེད་ར། ཨ་ནི་ཁྱེད་རང་ཚོ་མ་འོངས་པ་ཨ་ནི་ངེད་ཀྱི་བརྙན་ཐུང་དེ་ཁྱེད་རང་ཚོ་ལ་སླེབས་ཀྱི་རེད། ཡ་ཡ། ཨ་ནི་ཚང་མ་རྒྱབ་སྐྱོར་གནང་རོགས་གནང་། Thank you. ཨ་ནི་ང་ཚོ་ལྕགས་པོ་གནང་རོགས། ཚང་མ་ལོ་ས་ཕྱོགས་ག་པར་བཞུགས་ཡིན་ན་དེ་འདྲ་ད། ངའི་དུག་ལོག་གྱོན་སྟངས་དེ་ལྟ་ནས་ཧ་གོ་ཡོད་ཀྱི་རེད་བསམ་གྱི་འདུག་ར། གནམ་གཤིས་དཔེ་མི་སྲིད་གྲང་མོ་ཆགས་ཤག་ར། ཇ་བོད་ཇ་ཞིམ་པོ་ཞིག་འཐུང་ར། ཚ་བོ་ཞིག་འཐུང་ནས་ད་དེ་དེ་ད་ར། ཁྱེད་རང་ཚོ་ས་ཕྱོགས་ག་པར་བཞུགས་ཡོད་ན་ཚང་མ་ལོ། ཨ་ནི་གནམ་གཤིས་ཅན་ཆགས་དགོས་རེད། ཨ་ནི་དུག་ལོག་དེ་ཚོ་དྲོ་པོ་གྱོན། ཨ་ནི་སྐུ་གཟུགས་ཐུགས་ཅག་གནང་རོགས་གནང་། ཡ་ཡ། ཨ་ནི་མཐའ་མ་དེ་ཨ་ནི་ཁྱེད་རང་ཚོ་ངེད་ཀྱི་ཡུ་ཊུབ་ལ་སབ་སི་ཀ་རའིབ་བྱས་མེད་ན་སབ་སི་ཀ་རའིབ་བྱེད་རོགས་བྱེད། ཨ་ནི་ཚང་མ་ལོ་ལྕགས་པོ་གནང་། རྗེས་མའི་བརྙན་ཐུང་ལ་མཇལ་ཆོག་རོགས། ཨ་ནི་ངས་གང་ཐུབ་ཐུབ་ཞིག་བརྙན་ཐུང་བཟོ་ཐུབ་པའི་གི་ཐབས་ཤེས་བྱེད་གོ། ཨ་ནི་ཁྱེད་རང་ཚོ་མ་འོངས་པ་བརྙན་ཐུང་ག་འདྲ་བཟོ་དགོས་ཡོད་མེད་ཁྱེད་རང་ཚོ་ཡང་ཀོ་མེན་སེག་ཤན་ལ་བྲིས་ན་འགྲིག་ས་རེད་རོ། ཡ་ཡ། ཨ་ནི་ཚང་མ་ལོ། བསྟན་ཚེ་དཔལ་ཝི་ལོག་གི་གཟིགས་མོ་གཟིགས་མཁན་ཚང་མ་ལོ་ལ་ཨ་ནི་བཀྲ་ཤིས་བདེ་ལེགས་མང་པོ་ཡོད་ད་རོ། ཨ་ནི་ཚང་མ་ལོ་ཐུགས་རྗེ་གནང་། ཨ་ནི་ང་ཚོ་རྗེས་མའི་བརྙན་ཐུང་ལ་མཇལ་ཆོག་ཚང་མ་ལ་བཀྲ་ཤིས་བདེ་ལེགས། ཡ་ཡ། ཨ་ནི་བཱའི་བཱའི། ཚང་མ་ལྕགས་པོ་གནང་། ལའིཀ་ཤེར་བྱེད་དྲན་པ་མ་བརྗེད་རོགས་བྱེད། གང་མང་མང་ཁྱབ་སྤེལ་གནང་རོགས་བྱེད་རོགས། ཁྱེད་རང་ཚོ་གྲོགས་པོ་གྲོགས་མོ་ཕ་མ་སྤུན་མཆེད་ཚང་མ་ལོ་ལ་ཨ་ནི་ཁྱབ་སྤེལ་གནང་རོགས་གནང་། ཨ་ནི་ད་མགྱོགས་པོ་30K་བརྒལ་གྱི་རེ་བ་ཡོད་ད་རོགས། ཨ་ནི་ཚང་མ་ལོ་རྒྱབ་སྐྱོར་གནང་རོགས་གནང་། བརྙན་ཐུང་ལྟ་མཁན་གསར་པ་ཡིན་ན་རོགས། སབ་སི་ཀ་རའིབ་བྱེད་བཞག་རོགས་བྱེད་རོགས། ཁྱེད་རང་ཚོ་གི་རྒྱབ་སྐྱོར་ལ་བརྟེན་ནས་ད་ལྟ་དཔེ་མི་སྲིད་ཀྱི་ཡག་པོ་རག་སོང་ར། སབ་སི་ཀ་རའི་བར་དཔེ་མི་སྲིད་ད་ལྟ་29600་ཆགས་ས་ཞིག་རོགས། ཚང་མ་ལོ་ལ་ཐུགས་རྗེ་གནང་། ཨ་ནི་ང་ཚོ་རྗེས་མའི་བརྙན་ཐུང་ལ་མཇལ་ཆོག་ལྕགས་པོ་གནང་། བཱའི་བཱའི། ཚེ་རིང་། ཁྱོད་ཡང་མི་རེད་ང་ཡང་མི་རེད། སུ་དང་སུ་ག་ཅིག་དབྱེ་བ་འབྱེད་དགོས་རེད། སྐྱེས་ས་པའི་གཞུག་གུ་ལ་ཤི་ཡ་ད་ཤོར་རེད། ཤི་ས་ནས་བྱེད་ལ་ག་རེ་ཁྱོད་ཁྱི་ཡ་ཡིན་པས། མི་ཚེ་རེད་གྲོགས་པོ། ཡང་ན་འདི་གང་ལ་རེད། ཡང་ན་འདི་བ་ལ་རེད། ག་རེ་བྱེད་ན་འདི་ཉིན་པོ་ལ་ཁྱོད་བསྡད་ཡ་རེད་ཨེ། That's why I focus your goal, not a hoe.